རྒྱ་ནག་གཞུང་གིས་སླར་ཡང་སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་བྲག་མགོ་རྫོང་དུ་ཕྱི་ལོ་2021ལོའི་ཟླ་12ནས་འགོ་ཚུགས་ཏེ། བྲག་མགོ་དགོན་དགའ་ལྡན་རྣམ་རྒྱལ་གླིང་གི་འདུ་ཁང་ཉེ་འགྲམ་དུ་ཡོད་པའི་མཐོ་ཚད་ལ་ཐོག་བརྩེགས་གསུམ་ཡོད་པའི་བྱམས་ཆེན་སྐུ་བརྙན་ཞིག་གཏོར་བཤིག་བཏང་ཡོད་པ་མ་ཟད། བོད་མི་ཚོར་སྔར་བཞིན་དམ་དྲག་དང་ཕྱི་ལ་གནས་ཚུལ་སྤྲད་སྐོར་དང་རྣམ་འགྱུར་ཡག་པོ་མེད་སྐོར་བརྗོད་ནས་འཛིན་བཟུང་རྡུང་རྡེག་ཤུགས་ཆེར་གཏོང་གི་ཡོད་པ། བོད་མི་ཚོར་གང་བྱུང་རྡུང་རྡེག་དང་མནར་གཅོད་གཏོང་མཁན་ཁྲོད་བྲག་མགོ་རྫོང་དམར་ཤོག་དྲུང་ཆེ་ཝང་ཏུང་ཧྲེན་ཟེར་བ་ཁོ་རང་དངོས་སུ་མཉམ་ཞུགས་བྱས་ཡོད་སྐོར། བཙན་བྱོལ་དུ་ཡོད་པའི་འབྲེལ་ཡོད་བོད་མི་གཉིས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། གོང་ཞུས་གནས་ཚུལ་མཁོ་སྤྲོད་པ་ཞིག་ནས་མུ་མཐུད་བརྗོད་དོན་ལ། ཐེངས་འདིར་བྱམས་ཆེན་སྐུ་བརྙན་གཏོར་བཤིག་བཏང་དོན་དགོན་པའི་ནང་མེ་དང་རང་བྱུང་གི་འཇིགས་པ་རིགས་བྱུང་ཚེ་མྱུར་སྐྱོབ་ཀྱི་ལམ་ཁ་མེད་སྐོར་ལ་ཁ་གཡར་ཡོད་ན་ཡང་། གནས་ཚུལ་དེ་རིགས་བདེན་པ་གང་ཡང་མིན་པར་ཆོས་ལུགས་དད་མོས་ལ་དམ་དྲག་ཡིན་པ། ས་གནས་མི་མང་ཚོས་ཁ་འདོན་དགེ་སྒྲུབ་བྱེད་སའི་དགོན་པའི་ཉེ་འདབས་ཀྱི་མ་ཎི་ལག་འཁོར་གྲངས་45དང་སྟོན་པའི་སྐུ་བརྙན་གཏོར་བཤིག་བཏང་སྐབས་རྒྱུ་མཚན་གང་ཡང་མེད་པ་དང་། གཞན་ཡང་གྲོང་སྡེ་ཁག་ཏུ་མ་ཎི་དར་ལྕོག་དང་སྒོ་དར་རིགས་བཙན་ཐབས་ཀྱིས་མར་ཕབ་བཅུག་ནས་མེར་སྲེག་གཏོང་གི་ཡོད་སྐོར་སོགས་འགྲེལ་བརྗོད་གནང་ཞིང་། ཉི་མ་མེ་སྐྱོན་འདྲ་ཤོར་ན་ནི་མོ་ཊ་འགྲོ་ས་མི་འདུག་ཟེར་ཡ་འགྲོ། དེའི་བར་ཡོད་ཁང་པ་ཚང་མ་གཏོར་ཡོད་ས་རེད། གཞན་ཡང་བྲག་མགོ་རྫོང་དུ་སྟོན་པའི་སྐུ་བརྙན་མ་གཏོར་སྔོན་དགོན་པའི་མཁན་པོ་དཔལ་དགའ་གཙོས་དགེ་འདུན་པ་ཁག་ཅིག་འཛིན་བཟུང་བཙན་ཁྲིད་དང་། དེའི་རྗེས་ས་གནས་ཡུལ་མི་དྲུག་ཙམ་འཛིན་བཟུང་བཀག་ཉར་འོག་ཡོད་པའི་གནས་ཚུལ་ཐོན་ཡོད་པ་ལྟར། ད་ལྟའི་ཆར་བོད་མི་དེ་དག་གློད་གྲོལ་བཏང་ཡོད་མེད་ཐད་གསལ་ཁ་གང་ཡང་མེད་པ་མ་ཟད། ས་གནས་སུ་དམ་དྲག་ཤུགས་ཆེར་བྱས་སྟབས། གནས་ཚུལ་རིགས་ཕྱི་ལ་ཇི་བཞིན་མཁོ་སྤྲོད་ཐུབ་རྒྱུར་དཀའ་ཁག་ཆེན་པོ་ཡོད་སྐོར་འབྲེལ་ཡོད་གནས་ཚུལ་མཁོ་སྤྲོད་པ་ཚོས་འགྲེལ་བརྗོད་གནང་ཞིང་ལ། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ནས། རྒྱ་ནག་གཞུང་གིས་མུ་མཐུད་ནས་བོད་མིའི་ཐོག་ལ་དྲག་གནོན་དང་ཆོས་དད་རང་དབང་ཐད་ལ་དམ་དྲག་བྱས་པ་ཡིན་ན། གནད་དོན་དེའི་འབྱུང་འགྱུར་བོད་རྒྱ་གཉིས་ཀྱི་བར་གྲོས་མོལ་ལས་ཀྱང་འཁོན་འཛིན་ཇེ་ཆེར་འགྲོ་རྒྱུ་ཡིན་སྐོར་གསུངས་སོང་། གཏོར་བཤིག་བཏང་ལ་སོགས་པའི་གནས་སྟངས་ཚབས་ཆེན་པོ་ཞིག་ཡོང་བསྡད་མཁན་ཞིག་རེད་ཤག་དེ་དང་འབྲེལ་བའི་ཐོག་ནས་ཨ་ནི་བྲག་མགོ་དགོན་པའི་གི་མཁན་པོ་དང་། ད་ལྟ་མི་ཁ་ཤས་ཤིག་འཇུ་བཟུང་བྱས་པ་དང་ཉེས་རྡུང་བཏང་བའི་གི་གནས་སྟངས་དེ་ཐོན་ཡོང་གི་འདུག་དེ་འདྲའི་ཐོག་ལ་བོད་མིའི་སྒྲིག་འཛུགས་ངོས་ནས་བློ་འཚབ་ཆེན་པོ་ཞིག་ཡོད་པ་དང་། ཨ་ནི་རྒྱ་ནག་གཞུང་གིས་བོད་ཀྱི་ནང་བསྟན་ལ་དོ་སྣང་མ་བྱས་པ་དང་། ཨ་ནི་བོད་མིའི་མངོན་འདོད་ལ་རྡོག་རོལ་བཏང་བ་དེ་གསལ་གསལ་ཏིང་ཏིང་ཞིག་དེ་ནས་མཐོང་ཐུབ་ཀྱི་ཡོད་པ་དེ་ཤེས་གསལ་རེད། ཡང་གནས་ཚུལ་མཁོ་སྤྲོད་པ་གཞན་ཞིག་ནས། ད་ལྟའི་ཆར་ཆེས་དཀའ་ཁག་འབྱུང་བཞིན་པ་དེ་ས་གནས་ཡུལ་མི་ཚོ་གང་བྱུང་འཛིན་བཟུང་གཅར་རྡུང་དང་མནར་གཅོད་རིགས་ཤུགས་ཆེར་གཏོང་བཞིན་ཡོད་པ་མ་ཟད། དམར་ཤོག་དྲུང་ཆེ་ཝང་ཏུང་ཧྲེན་ཟེར་བ་ཁོ་རང་དངོས་སུ་བོད་མི་ཚོ་རྡུང་རྡེག་ནང་ཞུགས་ཏེ། བོད་པ་ཚོར་ག་རེ་བྱ་དགོས་པ་ངས་ཤེས་པ་རེད་སོགས་བཤད་དེ། མནར་གཅོད་རིགས་འདྲ་མིན་བཏང་བས། འཛིན་བཟུང་བཙན་ཁྲིད་བྱས་པའི་བོད་མི་མང་ཆེ་བ་དྲན་མེད་དུ་བརྒྱལ་ནས་ཕྱི་ལ་ཁྲིད་ཡོང་གི་ཡོད་པ་ས་གནས་བོད་མི་ཚོས་དངོས་མཐོང་བྱུང་ཡོད་པ་དང་། ཕྱི་ཕྱོགས་སུ་ཡོད་པའི་ཚོགས་སྡེ་ཁག་དང་བོད་མི་ཚོས་གནས་ཚུལ་དེ་རིགས་རྒྱལ་སྤྱིའི་སྟེང་དོ་སྣང་ཡོང་བའི་འབོད་སྐུལ་ཞུ་བཞིན་ཡོད་སྐོར་བརྗོད་བྱུང་། ཨ་ནི་དཔེ་ཅིག་རྫོང་དཔོན་དེ་གི་ཁོ་རང་གི་ལག་པ་མཆོང་གི་འདུག་ཟེར་དོ། ནས་ཧ་ཅང་གི་དཔེ་རྡུང་རྡེག་ཚབས་ཆེན་ཕོག་ནས་དཔེ་དྲན་པ་འཐོར་ཡ་མང་པོ་བྱུང་ཤག་ཟེར་གི་འདུག་ཐེངས་འདིར་བྲག་མགོ་རྫོང་དུ་དགོན་གྲོང་གཉིས་ཀྱི་ཆོས་ལུགས་དད་མོས་ཐད་དམ་དྲག་བྱེད་མཁན་གཏེ་བོ་དེ་ཉག་རོང་ནས་སྐྱེས་པའི་བོད་རིགས་དམར་ཤོག་དཔོན་རིགས་ཝང་ཏུང་ཧྲེན་ཟེར་བ་ཡིན་པ་དང་། ཁོ་སྔར་ལོའི་ཕྱི་ཟླ་10ནང་བྲག་མགོ་རྫོང་དམར་ཤོག་དྲུང་ཆེར་བསྐོས་ཡོད་པ་དང་། སྐབས་དེར་ཁོས་བྱ་བ་གང་ཞིག་སྒྲུབ་འདོད་ཡོད་ན་དེ་ལ་རྒྱ་ནག་དབུས་གཞུང་གི་རྒྱབ་སྐྱོར་ཡོད་ཟེར་བའི་སྐད་ཆ་ཞིག་བཤད་ཡོད་པ་མ་ཟད། ཟླ་ཤས་ལས་མ་འགོར་བར་བྲག་མགོ་རྫོང་ནས་དགོན་པའི་སློབ་གྲྭ་དང་སྟོན་པའི་སྐུ་བརྙན་སོགས་གཏོར་བཤིག་དང་། བོད་མི་ཚོའི་ཆོས་དད་ཐད་དམ་དྲག་བྱེད་འགོ་ཚུགས་ཡོད་པ་རེད་ལ། ཁོས་དེ་སྔ་གསེར་རྟ་རྫོང་ནས་དམར་ཤོག་ཚོགས་པའི་དྲུང་ཆེ་དང་རྫོང་དཔོན་སོགས་ཀྱི་ལས་གནས་གཉེར་སྐབས། གསེར་རྟ་བླ་རུང་དགོན་གཏོར་བཤིག་དང་གྲྭ་བཙུན་མང་བོ་ཕྱིར་ཕུད་སོགས་ཆོས་ལུགས་ཐད་དམ་དྲག་ཤུགས་ཆེར་བྱས་ཡོད་པ་རེད། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ནས།